The Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2151བོད་ཟླ་དང་པོའི་ཚེས་19དང་ཕྱི་ལོ་2024ཕྱི་ཟླ་2པའི་ཚེས་28གཟའ་ལྷག་པའི་ཀུན་གླེང་གི་བརྙན་འཕྲིན་ལས་རིམ་དེ་ནོར་བུ་བསམ་འཕེལ་གྱིས་སྙན་སྒྲོན་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། བོད་མདོ་ཁམས་སྡེ་དགེའི་ནང་ལ་རྒྱ་ནག་གཞུང་གིས་བོད་མི་འཛིན་བཟུང་དང་དཔུང་གནོན་བྱེད་བཞིན་པ་འདིའི་ཐོག་ལ་རྒྱལ་སྤྱིའི་དོ་སྣང་ཇེ་ཆེར་འགྲོ་བཞིན་པ་དང་། བོད་ཀྱི་ནང་ལ་རང་ལུས་མེར་སྲེག་གི་ཞི་རྒོལ་ཆེན་པོ་འགོ་ཚུགས་ནས་ལོ་ངོ་15འཁོར་བའི་དུས་དྲན་སྲུང་བརྩི་ཞུས་པའི་གནས་ཚུལ་དང་། ད་ག་ནང་བཞིན་ཧང་ག་རིའི་གྲོས་ཚོགས་ཀྱི་མོས་མཐུན་གྱི་ཐོག་ནས་རིང་མིན་སུའི་ཌེན་གྱིས་ནེ་ཊོ་དམག་དོན་སྒྲིག་འཛུགས་ཀྱི་འཐུས་མི་ཆགས་རྒྱུ་ཡིན་པ་སོགས་ཀྱི་སྐོར་ཞུ་རྒྱུ། རྣམ་པ་ཚོས་རིམ་པས་གསན་རོགས་གནང་། ད་ལྟ་གནས་ཚུལ་ཐོག་མ་འདི་ལ་ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ཨ་མི་རི་ཀའི་མངའ་སྡེ་མི་ཤི་གན་གྱི་ནང་ལ་སྲིད་འཛིན་གྱི་སྔོན་འགྲོའི་འོས་བསྡུ་ཁག་གི་ནང་ལ་སྲིད་འཛིན་ཇོ་བྷའི་ཌེན་དང་སྲིད་འཛིན་ཟུར་པ་ཌོ་ནལ་ཊམ་རྣམ་གཉིས་ལ་ཚོགས་པ་སོ་སོའི་འོས་འདེམས་ཀྱི་རྒྱལ་ཁ་ཐོབ་ཡོད་པ་དང་། ཕྱོགས་མཚུངས་འདི་ལོའི་སྲིད་འཛིན་འོས་བསྡུའི་ནང་ལ་སྲིད་འཛིན་ཇོ་བྷའི་ཌེན་དང་ཌོ་ནལ་ཊམ་རྣམ་གཉིས་ཀྱི་དབར་ལ་བསྐྱར་དུ་འོས་བསྡུའི་འགྲན་བསྡུར་ཞིག་བྱེད་སྲིད་པའི་རྣམ་པ་དེ་ཇེ་གསལ་དུ་འགྲོ་བཞིན་པ་རེད། ཕྱི་ལོ་2020ཐམ་པའི་སྲིད་འཛིན་འོས་བསྡུ་དེའི་ནང་ལ་སྲིད་འཛིན་ཇོ་བྷའི་ཌེན་ལ་རྒྱལ་ཁ་ཐོབ་ཡོད་པ་དང་། འདི་ལོ་སྲིད་འཛིན་བྷའི་ཌེན་དང་ཌོ་ནལ་ཊམ་རྣམ་གཉིས་ཀྱི་དབར་ལ་བསྐྱར་དུ་སྲིད་འཛིན་འོས་བསྡུའི་ནང་ལ་འགྲན་བསྡུར་བྱེད་སྲིད་པའི་རྣམ་པ་ཇེ་གསལ་དུ་འགྲོ་བཞིན་པའི་སྔ་ནུབ་འདིར། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་སྔོན་འགྲོའི་འོས་བསྡུ་འདིའི་ནང་ལ་ཁོང་གཉིས་ལ་རྒྱལ་ཁ་ཐོབ་ངེས་ཡིན་པའི་ཚོད་དཔག་བྱས་ཡོད་ཀྱང་། གལ་གནད་ཆེ་བའི་མངའ་སྡེ་འདིའི་ནང་ལ་འོས་གྲངས་ཀྱི་ཁྱད་པར་དེ་དག་གི་ཐོག་ལ་ཕྱོགས་ཚང་མས་དོ་སྣང་ཆེན་པོ་བྱེད་ཀྱི་ཡོད་པ་རེད། མི་ཤི་གན་མངའ་སྡེ་འདི་ནི་ཨ་མི་རི་ཀའི་ནང་ལ་ཨ་རབ་མི་རིགས་ཀྱི་མི་འབོར་ཆེ་ཤོས་ཀྱི་མངའ་སྡེ་དེ་ཡིན་པར་བརྟེན། དེང་སྐབས་གྷ་ཛའི་ནང་ལ་ཧ་མ་སི་ལ་ཁ་གཏད་དམག་འཁྲུག་འདིའི་ནང་ལ་སྲིད་འཛིན་ཇོ་བྷའི་ཌེན་གྱིས་ཨི་སི་རལ་ལ་རྒྱབ་སྐྱོར་གནང་པའི་སྲིད་བྱུས་འདིའི་རྐྱེན་གྱིས། དམངས་གཙོ་ཚོགས་པའི་ཚོགས་མི་འགའ་ཤས་ཀྱིས་སྲིད་འཛིན་ཇོ་བྷའི་ཌེན་ལ་རྒྱབ་སྐྱོར་གྱི་འོས་ཤོག་མ་འཕེན་པར་ངོ་རྒོལ་གྱི་རྣམ་འགྱུར་ཡང་བསྟན་ཡོད་པ་རེད། མངའ་སྡེ་འདིའི་ཨ་རབ་མི་རིགས་ཚོས་དམངས་གཙོ་ཚོགས་པས་ཁོང་ཚོའི་རེ་འདུན་ལ་དོ་སྣང་བྱེད་ཀྱི་མེད་པའི་བསམ་ཚུལ་ཡོད་པ་དང་། སྲིད་འཛིན་ཇོ་བྷའི་ཌེན་གྱིས་གལ་སྲིད་གྷ་ཛའི་ནང་ལ་མེ་འཕེན་མཚམས་འཇོག་ཞིག་མ་གནང་ཚེ། མངའ་སྡེ་འདིའི་ནང་ལ་ཁོང་ཚོའི་རྒྱབ་སྐྱོར་གྱི་འོས་ཤོག་འཕེན་མིན་དེ་ད་ལྟ་ངེས་གཏན་མེད་པའི་སྔོན་བརྡ་ཞིག་བཏང་ཡོད་པ་རེད། དེའི་བར་ན་སྤྱི་མཐུན་ཚོགས་པས་འདི་ལོ་ཕྱི་ཟླ་7པའི་ནང་ལ་ཚོགས་པའི་རྒྱལ་ཡོངས་ཚོགས་ཆེན་གྱི་དུས་རིང་འདི་ལ་ཚོགས་པ་འདིའི་སྲིད་འཛིན་གྱི་འོས་མི་དེ་དངོས་སུ་འདེམས་བསྐོ་གནང་རྒྱུ་དང་། དེའི་རྗེས་ལ་ཕྱི་ཟླ་8པའི་ནང་ལ་དམངས་གཙོ་ཚོགས་པས་ཀྱང་དེ་མཚུངས་ཀྱི་སྲིད་འཛིན་གྱི་འོས་མི་དེ་འོས་འདེམས་ཐག་གཅོད་གནང་རྒྱུ་ཡིན་པ་རེད། ཡང་ཉེ་ཆར་རྒྱ་ནག་གཞུང་གིས་བོད་མདོ་ཁམས་སྡེ་དགེའི་ནང་ལ་ཡུལ་མི་1000ལྷག་ཙམ་ཞིག་སྡེབ་ཏུ་འཛིན་བཟུང་བྱས་པའི་ཛ་དྲག་གི་དོན་རྐྱེན་འདི་བྱུང་བའི་སྐོར་ལ་རྒྱལ་སྤྱིའི་ཐོག་ལ་དོ་སྣང་ཆེན་པོ་བྱེད་བཞིན་པའི་སྐོར་ལ་ཚེ་དབང་ལགས་ཀྱིས་གནས་ཚུལ་ཕྱོགས་སྒྲིག་གནང་བ་གསན་རོགས་གནང་། འཛམ་གླིང་རྒྱལ་ཁབ་42ནས་བོད་དོན་རྒྱབ་སྐྱོར་བ་170ཙམ་སྦེལ་ཇམ་གྱི་རྒྱལ་ས་སྦྲ་སེལ་སི་ནང་དུ་ལྷན་ཚོགས་ཐོག་ནས་སྐོང་ཚོགས་གནང་བའི་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཐེངས་དགུ་པ་དེ་བཞིན་ཚེས་25ཉིན་ལ་མཇུག་བསྒྲིལ་བ་དང་། ཚོགས་ཆེན་ཐོག་ལ་ཉེ་ལམ་རྒྱ་ནག་གཞུང་གིས་ཆུ་མཛོད་གསར་རྒྱག་གི་ལས་གཞིའི་འོག་སྡེ་དགེ་ཡུལ་མི་1000ལྷག་འཛིན་བཟུང་བྱས་ཡོད་པའི་ཛ་དྲག་གི་གནས་ཚུལ་སྐོར་ལ་ཐུགས་འཚབ་དང་བཅས་གླེང་སློང་ཤུགས་ཆེ་གནང་འདུག། ཚོགས་འདུ་མཇུག་སྒྲིལ་བའི་སྐབས་སུ་ད་ལན་རྒྱ་ནག་གཞུང་གིས་འཛིན་བཟུང་བྱས་པའི་བོད་མི་1000ལྷག་ཡོད་ཚད་གང་བྱུང་གློད་གྲོལ་གཏང་དགོས་པ་དང་། བོད་པ་ཚོའི་ཐོབ་ཐང་དང་མངོན་འདོད་ལ་རྒྱ་ནག་གཞུང་གིས་ངེས་པར་དུ་གུས་བརྩི་བྱེད་དགོས་པའི་རེ་སྐུལ་དང་བཅས་དོན་ཚན་བདུན་ཡོད་པའི་ཡོངས་ཁྱབ་གསལ་བསྒྲགས་ཤིག་སྤེལ་གནང་འདུག། ཚོགས་ཆེན་དེ་ཡི་ཐོག་ལ་ཕེབས་ཡོད་པའི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཨེག་སི་དྲ་ལམ་ཐོག་ལ། སྡེ་དགེ་ནང་དུ་འཚེ་མེད་ཞི་བའི་ཐོག་ནས་ཞུ་འབོད་བྱེད་མཁན་བོད་པ་ཚོའི་ཐོབ་ཐང་ལ་རྒྱ་ནག་གཞུང་གིས་བརྩི་འཇོག་བྱེད་རྒྱུའི་ཚབ་ལ་གདུག་རྩུབ་ཆེ་བའི་དྲག་གནོན་བྱས་ཡོད་པ་དེ་ནི་བཟོད་བསྲན་བྲལ་བ་ཞིག་ཡིན་པ་དང་། རྒྱ་ནག་གཞུང་གིས་འཛིན་བཟུང་བྱས་པའི་བོད་མི་རྣམས་གློད་གྲོལ་གཏང་དགོས་པ་མ་ཟད། བོད་པ་ཚོའི་ཐོབ་ཐང་དང་མངོན་འདོད་ལ་བརྩི་འཇོག་བྱེད་དགོས་པའི་འབོད་སྐུལ་གནང་སྟེ། རྒྱ་ནག་གཞུང་གིས་བོད་ནང་དུ་སྲིད་བྱུས་ནོར་འཁྲུལ་ཅན་ལག་བསྟར་བྱེད་བཞིན་པའི་ཐད་ལ། བོད་པ་ཚོས་འདོད་བློ་མ་ཁེངས་པར་སོ་སོའི་ཐོབ་ཐང་དེ་ཞི་བའི་ངང་ནས་སྲུང་སྐྱོབ་བྱེད་ཐབས་བྱེད་བཞིན་པའི་དངོས་ཡོད་གནས་སྟངས་དེ་འཛམ་བུ་གླིང་ཡོངས་ལ་ཤེས་རྟོགས་ཡོང་ཐུབ་པ་ཞིག་བྱེད་དགོས་ཞེས་འཁོད་གནང་འདུག། ཨ་མི་རི་ཁའི་བོད་དོན་དམིགས་བསལ་འབྲེལ་མཐུད་པ་ལྕམ་ཨུ་ཛི་ར་ཛེ་ཡ་ལགས་ནས་ཨེག་སི་དྲ་ཚིགས་སུ། དོན་རྐྱེན་དེ་ལ་ཐུགས་འཚབ་ཆེན་པོ་ཡི་ངང་རྒྱ་ནག་གཞུང་གིས་བོད་པ་ཚོའི་འགྲོ་བ་མིའི་ཐོབ་ཐང་དང་སྨྲ་བརྗོད་རང་དབང་ལ་ངེས་པར་དུ་གུས་བརྩི་བྱས་ཐོག་གཙང་ཆུ་དང་ས་ཞིང་སྐོར་གྱི་སྲིད་བྱུས་འཆར་འགོད་ལག་ལེན་བྱེད་ཕྱོགས་ཐད་ནས་ས་གནས་བོད་པ་ཚོ་ལ་ངེས་པར་དུ་ཆ་ཤས་ལེན་དུ་འཇུག་དགོས་ཞེས་དང་། དུས་རབས་མང་པོ་ཡི་ལོ་རྒྱུས་ལྡན་པའི་དགོན་རྙིང་དེ་དག་ནི་བོད་ཀྱི་དགེ་འདུན་པ་བརྒྱ་ཕྲག་མང་པོ་ཡི་བཞུགས་གནས་ཡིན་ཞིང་། དེའི་ནང་དུ་ལྷ་སྐུ་རྟེན་གསུམ་གཙོས་པའི་ཤུལ་བཞག་རིག་དངོས་རྩ་ཆེ་ཡོད་སྟབས། ཨ་མི་རི་ཁའི་གཞུང་གི་ངོས་ནས་བོད་མིའི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་། བོད་ཀྱི་སྐད་ཡིག་དང་བོད་པ་ཚོའི་སོ་སོའི་ངོ་བོ་སོགས་མི་ཉམས་རྒྱུན་འཛིན་བྱེད་བཞིན་པ་དེ་ལ་རྒྱབ་སྐྱོར་བརྟན་པོ་ཡོད་ཅེས་འཁོད་གནང་འདུག། དེ་བཞིན་དུ་ཨ་མི་རི་ཁའི་གྲོས་ཚོགས་འོག་མའི་ནང་དུ་རྒྱ་ནག་དམར་ཤོག་གི་ཉེན་ཁ་ལ་ཆེད་དམིགས་ཀྱིས་གསར་འཛུགས་བྱས་ཡོད་པའི་རྒྱ་ནག་ལས་དོན་ཚོགས་ཆུང་གིས་ཀྱང་སྤྱི་ཚོགས་དྲ་རྒྱ་ཨེག་སི་བརྒྱུད་ནས་བོད་ནང་དུ་སྡེ་དགེ་ཡུལ་མི་ཚོའི་ཞི་བའི་ཞུ་འབོད་དང་ངོ་རྒོལ་ལ་རྒྱ་ནག་ཉེན་རྟོག་པས་དྲག་གནོན་བྱས་པ་ལ་སྐྱོན་བརྗོད་གནང་སྟེ། བཀག་ཉར་འོག་ཏུ་ཚུད་ཡོད་པའི་བོད་པ་ཚོ་གློད་གྲོལ་གཏང་དགོས་པ་མ་ཟད། རྒྱ་ནག་གཞུང་གིས་ངེས་པར་དུ་བོད་ཀྱི་ནང་བསྟན་དགོན་པའི་ཤུལ་བཞག་རིག་གནས་སྲུང་སྐྱོབ་བྱེད་དགོས་ཞེས་འབོད་སྐུལ་གནང་འདུག། དེ་དང་ཕྱོགས་མཚུངས་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པའི་རྒྱ་ནག་སྡེ་ཚན་གྱི་འགན་འཛིན་ཟུར་པ་ལྕམ་སོ་ཕི་ཡ་རི་ཅར་སན་ལགས་ནས་ཀྱང་། མཉམ་འབྲེལ་རྒྱལ་ཚོགས་ནང་གི་འགྲོ་བ་མིའི་ཐོབ་ཐང་དང་འབྲེལ་ཡོད་དཔོན་རིགས་ཚོ་ལ་དེང་སྐབས་རྒྱ་ནག་གཞུང་གིས་བོད་ནང་དྲག་གནོན་བྱེད་ཐབས་གསལ་ཤོས་དེ་གསལ་པོ་མཁྱེན་རྟོགས་ཡོང་ཐུབ་པ་ཞིག་བྱེད་དགོས་ཞེས་འཁོད་གནང་འདུག། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་བསྟན་ཆོས་རྒྱ་མཚོ་ལགས་ནས་ཀྱང་ད་ལན་རྒྱ་ནག་གཞུང་གིས་སྡེ་དགེ་ནང་དུ་བོད་པ་མང་པོ་འཛིན་བཟུང་བྱས་པའི་གནས་ཚུལ་དེས་འཛམ་བུ་གླིང་དང་རྒྱལ་སྤྱིའི་སྤྱི་ཚོགས་ལ་རྒྱ་ནག་གི་དབང་སྒྱུར་འོག་ཏུ་བོད་པ་ཚོས་དཀའ་སྡུག་མྱོང་བཞིན་པའི་གནས་སྟངས་དེ་ལ་དྲན་གསོ་གསལ་པོ་ཞིག་བཏང་ཡོད་པ་དང་། སྡེ་དགེ་མི་མང་གིས་ཞི་བའི་ངོ་རྒོལ་ལས་འགུལ་སྤེལ་བ་དེ་ལ་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་རྒྱབ་སྐྱོར་གནང་དགོས། ང་ཚོས་འཛིན་བཟུང་བྱས་པའི་བོད་པ་ཚོ་གློད་གྲོལ་གཏང་དགོས་པའི་རེ་འབོད་ཞུ་བཞིན་ཡོད། དེ་ལ་ཨ་མི་རི་ཀ་གཙོས་པའི་ནུབ་ཕྱོགས་རྒྱལ་ཁབ་དག་གིས་རྒྱ་ནག་གཞུང་ལ་གནོན་ཤུགས་སྤྲོད་དགོས་པའི་འབོད་སྐུལ་གནང་འདུག། རྒྱ་ནག་གཞུང་གིས་སྡེ་དགེ་ཡུལ་མི་1000་ལྷག་སྡེབ་གཅིག་ཏུ་འཛིན་བཟུང་བྱས་ཡོད་པའི་ཛ་དྲག་གནས་ཚུལ་དེ་ལ་རྒྱལ་སྤྱིའི་གསར་ཁང་The Telegraph་སོགས་ནས་དོ་སྣང་གིས་བརྒྱུད་སྤེལ་བྱས་འདུག། བཙན་བྱོལ་དུ་བཞུགས་ཡོད་པའི་བོད་གཞུང་མང་གཉིས་ནས་སྡེ་དགེ་ཡུལ་མི་ཚོའི་དཀའ་སྡུག་ལ་གདུང་སེམས་མཉམ་སྐྱེད་དང་རྒྱ་ནག་གཞུང་ལ་འཛིན་བཟུང་བྱས་པའི་བོད་པ་ཚོ་གང་མགྱོགས་གློད་གྲོལ་གཏང་དགོས་པ་དང་ཆུ་མཛོད་གསར་རྒྱག་གི་ལས་གཞི་དེ་འཕྲལ་དུ་མཚམས་འཇོག་བྱེད་དགོས་པ། རྒྱ་ནག་གཞུང་གིས་ལས་འཆར་ག་འདྲ་ཞིག་སྤེལ་རུང་ས་གནས་བོད་པ་ཚོའི་འདོད་པ་དང་རེ་བ་གཙོ་བཟུང་བྱེད་དགོས་པ་སོགས་རེ་སྐུལ་གནང་བཞིན་པ་རེད། དེ་བཞིན་དུ་མདོ་ཁམས་ཆུ་བཞི་སྒང་དྲུག་དང་སྡེ་དགེ་རྒྱལ་ཡོངས་ལྷན་ཚོགས་ངོས་ནས་ཀྱང་དེ་མཚུངས་ཀྱི་བསྒྲགས་གཏམ་དང་མཚན་རྟགས་བསྡུ་རུབ་ཀྱི་ལས་འགུལ་སོགས་སྤེལ་གནང་འདུག་ལ། ཨ་རིའི་གྲོང་ཁྱེར་ནིའུ་ཡོག་དང་ཁེ་ན་ཌ་གྲོང་ཁྱེར་ཊོ་རོན་ཊོ། ཡུ་རོབ་ནང་གི་སུད་སི་དང་སྦེལ་ཇམ་ལ་སོགས་པའི་ནང་དུ་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་སྐྱིད་སྡུག་ཁག་གིས་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ་སྐད་འབོད་ལས་འགུལ་སྤེལ་ཡོད་པ་མ་ཟད། བཞུགས་སྒར་རྡ་རམ་ས་ལ་དང་གཞིས་ཆགས་ཁག་ཏུ་གནས་བཞུགས་བོད་པ་ཚོས་ཀྱང་རྒྱ་ནག་གཞུང་ལ་ངོ་རྒོལ་གྱི་ལས་འགུལ་སྤེལ་དང་སྤེལ་མུས་ཡིན་པ་རེད། གོང་ཞུས་ཀྱི་གནས་ཚུལ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན། ཕྱི་ལོ་2008་ཀྱི་ལོ་ལ་བོད་རྒྱལ་ཡོངས་སུ་ས་བྱི་ཞི་རྒོལ་ཆེན་པོ་བྱུང་བ་ནས་བཟུང་རྒྱ་ནག་གཞུང་གིས་བོད་མི་རྣམས་ལ་བཙན་གནོན་དང་དམ་དྲག་གི་སྲིད་བྱུས་ཀྱི་འོག་ལ་བོད་མི་ཚོས་འུ་ཐུག་ཐབས་ཟད་ཀྱིས་བོད་མིར་རང་དབང་དགོས། རྒྱལ་བ་བསྟན་འཛིན་རྒྱ་མཚོ་བོད་ལ་གདན་འདྲེན་ཞུ་དགོས་སོགས་ཀྱི་འབོད་སྒྲའི་འོག་ལ་ཕྱི་ལོ་2009་ཡི་ལོ་ལ་རང་ལུས་མེར་སྲེག་གི་ཞི་རྒོལ་དེ་འགོ་ཚུགས་ཏེ་ལོ་ངོ་15་འཁོར་བའི་དུས་དྲན་སྲུང་བརྩི་དང་སྟབས་བསྟུན་ནས་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་གི་ཛ་དྲག་གི་དྲི་བ་ཞེས་པའི་བརྗོད་གཞི་འདིའི་ཐོག་ལ་རྡ་རམ་ས་ལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྐོར་སྐྱོད་ཀྱི་འགྲེམས་སྟོན་ཞིག་དབུ་འབྱེད་གནང་ཡོད་པའི་སྐོར་ལ་འདི་གའི་གསར་འགོད་པ་བསྟན་འཛིན་དབང་མོ་ལགས་ཀྱིས་བཏང་བའི་གནས་ཚུལ་གསན་རོགས་གནང་། ཕྱི་ལོ་2008་ལོར་བོད་རྒྱལ་ཡོངས་སུ་ས་བྱིའི་ཞི་རྒོལ་ཆེན་པོ་བྱུང་བ་ནས་བཟུང་རྒྱ་ནག་གཞུང་གིས་བོད་མི་རྣམས་ལ་བཙན་གནོན་དང་དྲག་པོའི་སྲིད་བྱུས་འོག་བོད་མི་ཚོ་འུ་ཐུག་ཐབས་ཟད་ཀྱིས་བོད་མིར་རང་དབང་དགོས། རྒྱལ་བ་བསྟན་འཛིན་རྒྱ་མཚོ་མཆོག་བོད་ལ་གདན་འདྲེན་ཞུ་དགོས་ཞེས་འབོད་སྒྲའི་ངང་། ཕྱི་ལོ་2009་ལོར་རང་ལུས་མེར་སྲེག་གི་ཞི་རྒོལ་བྱེད་འགོ་བཙུགས་ནས་དེ་རིང་ལོ་ངོ་15་འཁོར་བའི་དུས་དྲན་སྲུང་བརྩི་དང་བསྟུན་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་གིས་ཛ་དྲག་གི་དྲི་བ་ཞེས་པའི་བརྗོད་གཞིའི་ཐོག་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྐོར་སྐྱོད་འགྲེམས་སྟོན་ཞིག་དབུ་འབྱེད་གནང་བ་དང་སྦྲགས། སྤྱི་ཟླ་2་པའི་ཚེས་27་དེ་ཨ་ནི་གཅིག་ང་ཚོ་བོད་ཕྱི་ནང་གཉིས་སུ་བཞུགས་པའི་བོད་མི་ཡོངས་ལ་ཨ་ནི་བརྗེད་དཀའ་བའི་གི་ཉིན་མོ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ལོ་རྒྱུས་ཐོག་ནས་ཡིན་པ་ཡིན་ན་ཡང་ད་རེས་ཀྱི་ཉིན་མོ་དེ་ཛ་དྲག་གི་ཉིན་མོ་ཅིག་ལ་ང་ཚོ་ངོས་འཛིན་བྱེད་དང་བྱེད་བཞིན་པ་ཆགས་བསྡད་ཀྱི་ཡོད། དེ་གང་ཡིན་ཞུ་བ་ཡིན་ན་ད་2008་ལ་བོད་ཀྱི་ནང་ལ་ཨ་ནི་མདོ་དབུས་ཁམས་གསུམ་གྱི་ནང་ལ་རོ་ཨ་ནི་གཞིས་བྱེས་ས་བྱི་ཞི་རྒོལ་ཆེན་མོ་དེ་ཨ་ནི་གཅིག་གི་2008་ནས་དབུ་འཛུགས་གནང་ནས་བྱས་ནས་ཨ་ནི་འདི་རྗེས་ལ་རྒྱ་མི་གི་དྲག་པོའི་བཙན་གནོན་གྱི་ཨ་ནི་གཅིག་ག་ཞུ་བ་རེད། ཁྲིམས་འཆར་དེ་ལག་བསྟར་བྱས་བྱས་རོ། 2009་གི་སྤྱི་ཟླ་2་པའི་ཚེས་27་ལ་ཨ་ནི་བོད་ནང་ལོགས་ལ་ཨ་ནི་གཅིག་ག་ཞུ་བ་རེད། ང་ཚོ་ཀིརྟི་དགོན་པའི་གི་གྲྭ་པ་བཀྲས་པེ་ལགས་ཐོག་མར་ཨ་ནི་བོད་ནང་ལོགས་ལ་ཨ་ནི་གཅིག་གི་ས་བྱི་ཞི་རྒོལ་ཆེན་མོའི་རྗེས་ལ་ཨ་ནི་གཅིག་སྐུ་ལུས་མེ་མཆོད་བཏང་མཁན་ཐོག་མ་དེ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་ད་རིང་གི་ཉིན་མོ་དེ་ད་གཅིག་ང་ཚོ་ས་བྱི་ཞི་རྒོལ་ཆེན་མོའི་རྗེས་ཀྱི་སྐུ་ལུས་མེ་མཆོད་དེ་འཁོར་ནས་བྱས་ནས་ཨ་ནི་ལོ་15འི་ཨ་ནི་གཅིག་གི་དུས་དྲན་དེ་ཆགས་བསྡད་ཀྱི་ཡོད་ཞུ་ཡིན་རོ། གཞི་རྩའི་ཕྱི་ལོ་2009་ཕྱི་ཟླ་2་པའི་དེ་རིང་གི་ཚེས་27་ཉིན་ཀིརྟི་དགོན་པའི་གྲྭ་བློ་བཟང་བཀྲ་ཤིས་སམ་བཀྲ་བྷེ་ལགས་ཀྱིས་རང་ལུས་མེར་སྲེག་བཏང་བ་ནས་བཟུང་ད་བར་དབུས་བོད་མིའི་སྒྲིག་འཛུགས་ཀྱི་གྲངས་ཐོར་གཞིགས་ན། བོད་ནང་རང་ལུས་མེར་སྲེག་གཏོང་མཁན་ཤེས་རྟོགས་བྱུང་བ་ཁྱོན་བོད་མི་157་བྱུང་ཡོད་པ་དང་། དེའི་ཁྲོད་ནས་བོད་མི་136་འདས་གྲོངས་སུ་ཕྱིན་ཡོད་པ་མ་ཟད། གཞན་རྣམས་ད་ལྟའི་ཆར་གར་ཡོད་ཆ་མེད་དུ་གྱུར་ཡོད་པ་འཁོད་འདུག། ཡང་ད་རེས་ཛ་དྲག་དྲི་བ་ཞེས་པའི་བརྗོད་གཞིའི་ཐོག་སྐོར་སྐྱོད་ཀྱི་འགྲེམས་སྟོན་ནང་སྐུ་མགྲོན་གཙོ་བོ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཞོན་བཀྲས་ཁང་སྒྲོལ་མ་ཚེ་རིང་མཆོག་གིས་སྣང་གསལ་མར་མེ་ཞལ་ཕྱེ་གནང་བ་དང་སྦྲགས། ཐེངས་འདིའི་སྐོར་སྐྱོད་འགྲེམས་སྟོན་འདི་དབུ་འབྱེད་གནང་སོང་། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་ཨ་ནི་བོད་འདི་བཅིངས་འགྲོལ་བཏང་པ་ཡིན། བཅིངས་འགྲོལ་གྱི་འོག་ལ་ཡ་བོད་མི་ཚོ་ཨ་ནི་ག་ཚོད་རེད། སྤྱི་ཚོགས་རིང་ལུགས་ཀྱི་ཨ་ནི་དར་ཆའི་འོག་ལ་ཡ་ཨ་ནི་དེ་སྤྲོ་སྐྱིད་ལྡན་པའི་གི་མི་ཚེ་སྐྱེལ་གྱི་ཡོད་ཟེར་གྱི་འདུག་ཟེར་ན། དེ་འདྲས་ཀྱི་སྤྲོ་སྐྱིད་ལྡན་པའི་མི་ཚེ་ཅིག་ཡོད་ན། ང་ཚོའི་གི་ཨ་ནི་ཅིག་བོད་མི་ཚོ་རང་ལུས་མེར་སྲེག་ག་རེ་བྱས་ནས་བཏང་གི་ཡོད་རེད་པས། དེ་དྲི་བ་དེ་ལན་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་འགོ་ཁྲིད་ཚོས་རྒྱབ་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། དེ་བཞིན་ད་རེས་ཀྱི་འགྲེམས་སྟོན་འདིའི་ནང་ག་རེ་བྱས་ནས་སྐུ་ལུས་མེ་མཆོད་བཏང་བ། སྐུ་ལུས་མེ་མཆོད་གཏོང་མཁན་ཚོའི་འབོད་སྒྲ་གང་ཡིན་པ། རྒྱ་ནག་གཞུང་གིས་དེ་དག་ལ་སྡུག་སྦྱོང་ཇི་ལྟར་བཏང་ཡོད་པ་བཅས་ཀྱི་དོན་ཚན་གསུམ་གྱི་ཐོག་ནས་བོད་ནང་གི་ཛ་དྲག་གི་གནས་སྟངས་སྐད་རིགས་མི་འདྲ་བ་གསུམ་གྱི་ནང་སྒྲིག་གཤོམ་གནང་ཡོད་པ་རེད་འདུག་ལ། འདི་ཡང་འདི་ཚེས་27་ནས་འགོ་འཛུགས་ཀྱིས་སྤྱི་ཟླ་3་པའི་ཚེས་8་བར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྒྲིག་གཤོམ་གནང་རྒྱུ་ཡིན་པ་མ་ཟད། དེའི་རྗེས་སུ་བོད་ཀྱི་འགྲེམས་སྟོན་ཁང་ནང་སྒྲིག་གཤོམ་གནང་རྒྱུ་ཡིན་པ། འགན་འཛིན་བསྟན་འཛིན་སྟོབས་ལྡན་ལགས་ཀྱིས་འགྲེལ་བརྗོད་གནང་བྱུང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ཡིན། ཡང་ཨུ་རུ་སུས་ཡུཀ་རེན་གྱི་ཐོག་ལ་དམག་འཁྲུག་འདི་ལོ་ངོ་གསུམ་གྱི་ནང་ལ་སླེབས་ཡོད་པའི་སྐབས་འདི་ལ། ཨ་མི་རི་ཀས་ཡུཀ་རེན་ལ་དམག་དོན་གྱི་རྒྱབ་སྐྱོར་གྱི་རོགས་དངུལ་གྱི་ཐད་ལ་དཀའ་ངལ་འཕྲད་སྲིད་པའི་སྐོར་ལ་འདི་གའི་གསར་འགོད་པ་ཀརྨ་བྷབ་ཀྱིས་བཏང་པའི་གནས་ཚུལ་འདི་དཀོན་མཆོག་དོན་གྲུབ་ལགས་ནས་སྙན་སྒྲོན་ཞུ་གནང་གི་རེད། སྦ་ར་སེལ་སི་རུ་ནེ་ཊོའམ་བྱང་ཨ་ཊ་ལན་ཊིག་ཆིངས་ཡིག་ཚོགས་པའི་ལས་ཁུངས་ཀྱི་མདུན་ལ་རྒྱལ་དར་སྒྲེང་ས་སྟོང་པ་ཞིག་ཡོད་པ་དེའི་སྟེང་ལ་རིང་མིན་སུའེ་ཏེན་གྱི་རྒྱལ་དར་སྒྲེང་རྒྱུ་ཡིན་པ་རེད་འདུག་གཟའ་ཟླ་བའི་ཉིན་མོར་སུའེ་ཏེན་ཚོགས་མི་ཆགས་རྒྱུར་འགལ་རྐྱེན་མཐའ་མ་དེ་སེལ་ཐུབ་ཡོད་པས། ཧང་ག་རིའི་གྲོས་ཚོགས་ཀྱིས་ཚོགས་མི་ཆགས་རྒྱུར་མོས་མཐུན་རྒྱབ་སྐྱོར་གནང་པ་ནི་ཚོགས་མི་ཆགས་རྒྱུའི་སྙན་ཞུ་བརྒྱབ་ནས་ལོ་ངོ་གཉིས་ཙམ་གྱི་རྗེས་སུ་བྱུང་ཡོད་པ་རེད། A svéd-magyar hadipari együtt སུའེ་ཏེན་དང་ཧང་ག་རིའི་དབར་དམག་སྡེ་མཉམ་ལས་བྱེད་རྒྱུ་དང་སུའེ་ཏེན་ནེ་ཊོ་ཚོགས་པ་ནང་ལ་བཅུག་ན་ཧང་ག་རིའི་བདེ་འཇགས་ཀྱི་ནུས་པ་ཆེ་རུ་འགྲོ་རྒྱུ་རེད་ཅེས་བརྗོད་འདུག་ཟླ་བ་སྔོན་མར་ཐུར་ཁེ་ཡིས་སུའེ་ཏེན་ཚོགས་མི་ཆགས་རྒྱུར་ངོས་ལེན་བྱས་པའི་རྗེས་ལ། ཧང་ག་རི་ནི་ཚོགས་པའི་ནང་ལ་མོས་མཐུན་གནང་མཁན་རྒྱལ་ཁབ་མཐའ་མ་དེ་ཡིན་ཞིང་། ཨུ་རུ་སུས་ཡུ་ཀེ་རེན་ལ་བཙན་འཛུལ་འགོ་བཙུགས་ནས་ཟླ་བ་གསུམ་ཕྱིན་པའི་རྗེས་ལ། སུའེ་ཏེན་དང་ཁྱིམ་མཚེས་རྒྱལ་ཁབ་ཧྥིན་ལན་གཉིས་ཀྱིས་སྙན་ཞུ་མཉམ་དུ་བརྒྱབ་ཡོད་པ་རེད། སུའེ་ཏེན་གྱིས་ཧང་ག་རིའི་ནང་ལ་དམངས་གཙོ་ཉམས་ཆག་དང་ཕྱི་བཤིག་རྒྱག་གི་ཡོད་པར་སྐྱོན་འཛུགས་བྱས་པའི་རྐྱེན་གྱིས་རྒྱབ་སྐྱོར་ཐོབ་རྒྱུར་དུས་ཚོད་འགོར་ཡོད། གཟའ་པ་སངས་ཉིན་མོར་སུའེ་ཏེན་གྱི་སྲིད་བློན་ཨོལ་ཧྥ་ཁྲིས་ཏེ་སན་བུ་ཌ་པེསི་ལ་ཕེབས་ནས་སུའེ་ཏེན་ནས་བཟོས་པའི་གྷི་རི་པན་ཟེར་བའི་དམག་འཐབ་གནམ་གྲུ་བཞི་ཧང་ག་རི་ལ་བཙོངས་པའི་རྗེས་ལ་འགག་རྡོ་དེ་བསལ་ཡོད་པར་བརྟེན། སྲིད་བློན་ཁྲིས་ཏེ་སན་གྱིས་འདི་ནི་ལོ་རྒྱུས་རང་བཞིན་གྱི་ཉིན་མོ་ཞིག་རེད་ཅེས་གསུངས་འདུག་ད་ནས་བདུན་ཕྲག་ཁ་ཤས་ཀྱི་ནང་ལ་སུའེ་ཏེན་བྱང་ཨ་ཊ་ལན་ཊིག་ཆིངས་ཡིག་ཚོགས་པའི་ཚོགས་མི་གཞུང་འབྲེལ་ཐོག་ཆགས་རྒྱུ་ཡིན་པ་དེ་ནི་རྒྱལ་ཁབ་དེས་ལོ་ངོ་བཅུ་ཕྲག་མང་པོར་བར་གནས་ཀྱི་སྲིད་ཇུས་བཟུང་པ་ནས་འགྱུར་བ་ཆེན་པོ་འགྲོ་རྒྱུ་ཡིན་པ་རེད། The final piece of the puzzle falling into place. བྱང་ཨ་ཊ་ལན་ཊིག་ཆིངས་ཡིག་ཚོགས་པས་ཡུ་རོབ་བྱང་རྒྱུད་དམ་ནོར་ཌིག་དང་སྦལ་ཊིག་ཁྱོན་ཡོངས་ལ་ལངས་ཕྱོགས་འཛིན་རྒྱུར་ལྷུ་སྒྲིག་རྒྱུའི་དུམ་བུ་མཐའ་མ་དེ་ད་ཆ་ཚང་པ་རེད། སུའེ་ཏེན་ལ་རྒྱལ་ཁབ་གཞན་མང་པོ་དང་མཉམ་དུ་བདེ་འཇགས་ཐོབ་པ་དེ་ནི་ཨ་མི་རི་ཀའི་རྒྱབ་སྐྱོར་ལ་བརྟེན་གྱི་ཡོད་རེད་ཅེས་བརྗོད་འདུག་སུའེ་ཏེན་གྱི་དམག་སྡེ་ནི་དེང་རབས་ཅན་དང་ནུས་པ་ཆེན་པོ་ཡོད་པར་བརྟེན་མཐུན་ཕྱོགས་ཚོར་ཕན་ཐོགས་ཡོད་པ་རེད་འདུག We have a modern air force. ང་ཚོར་གྷི་རི་པན་གྱི་དམག་འཐབ་གནམ་གྲུ་སོགས་དེང་དུས་ཀྱི་གནམ་དམག་ཡོད། ང་ཚོར་མཚོ་འོག་གྲུ་གཟིངས་སྤུས་ཚད་ལེགས་ཤོས་ཚོ་ཡོད་ལ། དམིགས་བསལ་དུ་སྦལ་ཊིག་མཚོ་འོག་གི་གནས་སྟངས་ལ་བསྟུན་ནས་བཟོས་ཡོད། ང་ཚོར་ད་དུང་མཚོ་དམག་གྲངས་ཀ་ཉུང་ཡང་ཚད་མཐོའི་ལག་རྩལ་ཡོད། ས་སྟེང་གི་ཆེད་དུ་ང་ཚོར་བྱང་ཕྱོགས་ཨག་ཊིག་རྒྱུད་ཀྱི་གནམ་གཤིས་དང་བསྟུན་པའི་ནུས་པ་ཡང་ཡོད་ཅེས་བརྗོད་འདུག And we have, on the ground, we have subarctic capabilities. གལ་སྲིད་ཨུ་རུ་སུས་རྒོལ་རྡུང་གཏོང་ན། ལ་ཐི་ཝི་ཡ་དང་ལི་ཐུ་ཝེ་ནི་ཡ། ཨེས་ཊོ་ནི་ཡ་བཅས་ནི་རྒོལ་རྡུང་གཏོང་སླ་ཤོས་ཀྱི་ཆིངས་ཡིག་ཚོགས་པའི་ཚོགས་མི་རྒྱལ་ཁབ་ཞིག་ལ་བརྩི་བཞིན་ཡོད། འོན་ཀྱང་ཚོགས་མིའི་ཁོངས་སུ་ཧྥིན་ལན་དང་སུའེ་ཏེན་གཉིས་ཚུད་པའི་རྗེས་ལ་བཀག་འགོག་གི་ནུས་པ་ཆེ་རུ་འགྲོ་རྒྱུ་རེད་ཅེས་དབྱེ་ཞིབ་པས་བརྗོད་འདུག Enabling the defense of Latvia, དེ་སྔོན་ཡིན་ན་ལ་ཐི་ཝི་ཡ་དང་ལི་ཐུ་ཝེ་ནི་ཡ། ཨེས་ཊོ་ནི་ཡ་རྒྱལ་ཁབ་གསུམ་གྱི་རྒྱལ་སྲུང་ནི་ཟུར་གཅིག་ནས་སྐྱོང་དགོས་ཀྱི་ཡོད། འོན་ཀྱང་ཧྥིན་ལན་དང་དེ་ནས་སུའེ་ཏེན་རིམ་པས་ཚོགས་མི་ཆགས་པའི་རྗེས་ལ་སྦལ་ཊིག་མཚོ་ཐོག་ལ་བྱང་དང་ནུབ་བྱང་བརྒྱུད་ནས་སྦལ་ཊིག་རྒྱུད་ལ་ལོ་ངོ་གཅིག་གི་སྔོན་ལ་བསམ་ཡུལ་ནང་མེད་པའི་གནམ་དམག་གི་ལས་དོན་རྒྱ་ཆེན་པོ་སྤེལ་ཐུབ་ཀྱི་རེད་ཅེས་བརྗོད་འདུག As NATO members. སྙན་ཞུའི་འགྲོ་ལུགས་ཀྱི་རིམ་པ་མཐའ་མ་ཚར་བའི་རྗེས་ལ་ཉི་མ་ཁ་ཤས་ཀྱི་ནང་ལ་ཚོགས་མི་གསར་པ་སླེབས་པའི་མཛད་སྒོ་འཚོགས་རྒྱུ་ཚོད་དཔག་བྱེད་ཀྱི་ཡོད་པ་དང་། གཟའ་ཟླ་བའི་ཉིན་མོ་བྱང་ཨ་ཊ་ལན་ཊིག་ཆིངས་ཡིག་ཚོགས་པའི་སྤྱི་ཁྱབ་དྲུང་ཆེ་ཡན་སི་ཊོལ་ཊན་བྷར་གྱིས་རིང་མིན་སུའེ་ཏེན་ཚོགས་མི་ཆགས་རྒྱུ་ཡིན་པར་བརྟེན་ང་ཚོ་ཚང་མའི་སྟོབས་ཤུགས་དང་བདེ་འཇགས་ཡར་རྒྱས་འགྲོ་རྒྱུ་རེད་ཅེས་གསུངས་འདུག་ཨུ་རུ་སུས་འཕྲལ་དུ་འགྱུར་བ་དེར་ལན་འདེབས་བྱས་མེད། དེ་སྔོན་ཨུ་རུ་སུས་སུའེ་ཏེན་ཆིངས་ཡིག་ཚོགས་པའི་ཚོགས་མི་བྱས་ན་ཨུ་རུ་སུས་འཁོན་ལན་སློག་སའི་ལུགས་མཐུན་གྱི་དམིགས་འབེན་ཆགས་ཀྱི་ཡོད་ཅེས་བརྗོད་འདུག་ཧན་རི་རིཆ་ཝེལ་གྱིས་བཏང་པའི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན། ཡང་ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་དང་གྲོས་ཚོགས་ཀྱི་དབུ་ཁྲིད་མི་སྣ་ཁག་གིས་སྲིད་འཛིན་ཕོ་བྲང་དུ་ལྷན་འཛོམས་གནང་སྟེ་ཡུ་ཀེ་རེན་དང་ཨི་སི་རལ་ལ་དམག་དོན་གྱི་རོགས་དངུལ་དང་ད་ག་ནང་བཞིན་ཨ་མི་རི་ཀའི་སྲིད་གཞུང་གི་སྔོན་རྩིས་འགྲོ་གྲོན་འཆར་གཞི་གི་གནད་དོན་ཁག་གི་ཐོག་ལ་གྲོས་བསྡུར་ལྷུག་པོ་གནང་ཡོད་པའི་སྐོར་ལ་གནས་ཚུལ་ཕྱོགས་སྒྲིག་བྱས་པ་དེ་གསན་རོགས་གནང་། ཁ་སང་རེས་གཟའ་མིག་དམར་ཕྱི་ཚེས་17གྱི་ཉིན་མོ་འདི་ལ་སྲིད་འཛིན་ལས་ཁུངས་སུ་སྲིད་འཛིན་ཇོ་བྷའི་ཌེན་གྱིས་གྲོས་ཚོགས་ཀྱི་ཚོགས་གཙོ་མའིག་ཇོན་སོན་དང་གྲོས་ཚོགས་གོང་མའི་འཐུས་མི་གྲངས་མང་གི་གཙོ་འཛིན་ཅག་ཤུ་མར་དང་གྲོས་ཚོགས་གོང་མའི་འཐུས་མི་གྲངས་ཉུང་གི་གཙོ་འཛིན་མིཆ་མེ་ཁོ་ནལ་དང་། ད་ག་ནང་བཞིན་གྲོས་ཚོགས་འོག་མའི་འཐུས་མི་གྲངས་མང་གི་དབུ་ཁྲིད་ཧ་ཀིམ་ཇེ་ཧྥི་རི་བཅས་ལྷན་འཛོམས་ཀྱི་ཐོག་ལ། ཕྱི་རྒྱལ་གྱི་རོགས་དངུལ་དང་སྲིད་གཞུང་གི་སྔོན་རྩིས་འགྲོ་གྲོན་གནད་དོན་གྱི་ཐོག་ལ་འགོག་རྐྱེན་དེ་དག་སེལ་ཐབས་ཀྱི་སྐོར་ལ་བཀའ་གྲོས་ལྷུག་པོ་གནང་ཡོད་པ་རེད། And I think the consequences of inaction every day in Ukraine are dire. ང་ཚོས་ལས་དོན་ཐག་གཅོད་མ་བྱས་པའི་མཇུག་འབྲས་སུ་ཡུ་ཀེ་རེན་གྱི་ནང་ལ་ཉིན་རེ་བཞིན་དུ་གནས་སྟངས་ཛ་དྲག་ཆགས་ཀྱི་ཡོད་རེད། ངས་ཉེ་ཆར་འབྱོར་ལྡན་རྒྱལ་ཁབ་བདུན་གྱི་དབུ་ཁྲིད་ཚོ་དང་མཉམ་དུ་གླེང་མོལ་བྱས་པ་ཡིན། ཁོང་ཚོས་བློ་འཚབ་ཆེན་པོ་བྱེད་ཀྱི་འདུག་ད་ག་ནང་བཞིན་ཨ་མི་རི་ཀའི་སྔོན་རྩིས་ཀྱི་འཕར་སྣོན་འགྲོ་གྲོན་དངུལ་དང་ཨི་སི་རལ་དང་པེ་ལི་སི་ཐན་གྱི་གནད་དོན་སོགས་ཀྱི་ཐོག་ལ་ང་ཚོས་བཀའ་མོལ་གནང་དགོས་ཀྱི་རེད། ཉེ་ཆར་ཟླ་བ་འདིའི་ནང་ལ་ཡུ་ཀེ་རེན་དང་ཨི་སི་རལ་དེ་བཞིན་ཐའེ་ཝན་ཐེ་བའི་རྒྱ་གར་ཞི་བདེ་རྒྱ་མཚོའི་མངའ་ཁུལ་གྱི་ནང་ལ་མཐུན་ཕྱོགས་རྒྱལ་ཁབ་ཚོ་ལ་རོགས་དངུལ་ཐེ་བའི་ཨ་སྒོར་དུང་ཕྱུར་95གནས་པའི་མ་དངུལ་རོགས་རམ་གྱི་ཁྲིམས་འཆར་འདི་ལ་དམངས་གཙོ་ཚོགས་པས་འགོ་ཁྲིད་པའི་གྲོས་ཚོགས་འོག་མའི་ནང་ལ་ཚོགས་པ་གཉིས་ཀའི་མོས་མཐུན་རྒྱབ་སྐྱོར་ཐོབ་ཡོད་པ་རེད། ཁ་སང་སྲིད་འཛིན་ཇོ་བྷའི་ཌེན་དང་ལྷན་འཛོམས་འདིའི་རྗེས་སུ་གྲོས་ཚོགས་གོང་མའི་གཙོ་འཛིན་ཅག་ཤུ་མར་གྱིས་གྲོས་བསྡུར་དེ་དག་དོན་ཕན་ལྡན་པ་ཞིག་བྱུང་སོང་ཞེས་གསུངས་ཡོད་པ་རེད། Well, it was both a productive and an intense meeting. ཚོགས་འདུ་དེ་གྲུབ་འབྲས་ལྡན་པ་དང་གཏིང་ཟབ་པོ་ཞིག་བྱུང་སོང་། སྲིད་གཞུང་གི་ལས་དོན་མཚམས་འཇོག་སྔོན་འགོག་གི་ཐད་ལ་གྲུབ་འབྲས་ཆེན་པོ་བྱུང་སོང་། གྲོས་ཚོགས་ཀྱི་ཚོགས་གཙོས་ཀྱང་མོས་མཐུན་གནང་གི་འདུག་ང་ཚོས་གྲོས་མོལ་མུ་མཐུད་བྱེད་བཞིན་པ་ཡིན་ཙང་མགྱོགས་མྱུར་ཐག་གཅོད་ཐུབ་པའི་རེ་བ་བྱེད་ཀྱི་ཡོད། འོན་ཀྱང་དེའི་སྔོན་དུ་གྲོས་ཚོགས་ཀྱི་ཚོགས་གཙོ་མའིག་ཇོན་སོན་གྱིས་ཨ་མི་རི་ཀའི་མི་མང་ཚོས་ཕྱི་རྒྱལ་ལ་རོགས་དངུལ་གཏོང་རྒྱུ་ལས་གལ་ཆེ་བ་དེ་ནི་ས་མཚམས་ཀྱི་བདེ་འཇགས་གཙོས་པའི་རྒྱལ་ནང་གི་གནད་དོན་ཁག་གི་ཐོག་ལ་གྲོས་ཚོགས་ཀྱིས་དོ་སྣང་གཙོ་བཟུང་བྱེད་དགོས་པའི་རེ་སྐུལ་བྱེད་ཀྱི་ཡོད་རེད་ཅེས་གསུངས་པའི་རྐྱེན་གྱིས་ཕྱི་རྒྱལ་རོགས་དངུལ་གྱི་ཁྲིམས་འཆར་དེ་གྲོས་ཚོགས་འོག་མའི་ནང་ལ་འོས་བསྡུ་གནང་རྒྱུར་མོས་མཐུན་མ་གནང་བར་འགོག་རྐྱེན་འཕྲད་ཡོད་པ་རེད། འོན་ཀྱང་ཁ་སང་སྲིད་འཛིན་དང་མཉམ་དུ་མཇལ་འཛོམས་འདིའི་རྗེས་ལ་ཁོང་གིས་གོང་ཞུས་གནད་དོན་དེ་དག་གི་ཐོག་ལ་གྲོས་མཐུན་ཡོང་བའི་རེ་བ་བྱེད་ཀྱི་ཡོད་ཅེས་གསུངས་ཡོད་པ་རེད། We believe that we can get to agreement on these issues and prevent a government shutdown. གནད་དོན་དེ་དག་དང་སྲིད་གཞུང་གི་ལས་དོན་མཚམས་འཇོག་སྔོན་འགོག་བྱ་རྒྱུ་འདི་ང་ཚོའི་ལས་འགན་དང་པོ་ཡིན་ཙང་འདིའི་ཐོག་ལ་གྲོས་མཐུན་ཡོང་བའི་རེ་བ་བྱེད་ཀྱི་ཡོད། ཡིན་ན་ཡང་རྒྱལ་ཁབ་ཀྱི་བདེ་དོན་གཙོ་བོ་དེ་ནི་ས་མཚམས་ཀྱི་བདེ་འཇགས་དེ་རེད། ངས་ཡོངས་གྲགས་སུ་དང་སྐུ་སྒེར་གྱི་ཐོག་ནས་སྲིད་འཛིན་དང་མཉམ་དུ་གནད་དོན་འདི་དག་གི་སྐོར་ལ་གྲོས་བསྡུར་རིམ་པ་བྱས་པ་ཡིན། ང་ཚོས་གཞུང་གི་སྔོན་རྩིས་འགྲོ་གྲོན་གྱི་ཐོག་ལ་གྲོས་མོལ་མུ་མཐུད་བྱེད་བཞིན་པ་ཡིན་ཙང་མགྱོགས་མྱུར་དོན་འབྲས་ཡོང་གི་རེད། མཐའ་དོན་དུ་གྲོས་ཚོགས་ཀྱི་དབུ་ཁྲིད་ཚོས་ཞིང་ལས་དང་འགྲིམ་འགྲུལ་དམག་ཞབས་པར་སྲི་ཞུ་ལས་ཁང་ཐེ་བའི་ཨ་མི་རི་ཀའི་དབུས་གཞུང་གི་ཆ་ཤས་ལས་ཁུངས་འགའ་ཞིག་གི་ཆེད་དུ་སྔོན་རྩིས་འགྲོ་གྲོན་གྱི་ཁྲིམས་འཆར་འདིའི་ཐོག་ལ་གཟའ་པ་སངས་ཀྱི་སྔོན་དུ་དུས་བཀག་ཚད་འཇལ་ཐོག་ལ་ཐག་གཅོད་གནང་དགོས་ཀྱི་ཡོད་པ་དང་། ད་ག་ནང་བཞིན་ཨ་མི་རི་ཀའི་དབུས་གཞུང་གི་ལས་ཁུངས་སྤྱི་ཡོངས་ཀྱི་སྔོན་རྩིས་འགྲོ་གྲོན་ཁྲིམས་འཆར་དེ་གཟའ་འཁོར་གཅིག་གི་རྗེས་སུ་མོས་མཐུན་ཐག་གཅོད་གནང་དགོས་པའི་དུས་བཀག་གི་གནོན་ཤུགས་ཆེན་པོ་ཞིག་ལ་གདོང་ལེན་གནང་བཞིན་པ་རེད། གནས་ཚུལ་འདི་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན། ཨུ་རུ་སུས་ཡུ་ཀེན་གྱི་ཐོག་ལ་དམག་འཁྲུག་འདི་ལོ་གསུམ་གྱི་ནང་ལ་དུས་མཚམས་སུ་སླེབས་ཡོད་པའི་སྐབས་འདི་ལ་ཨ་མི་རི་ཀས་ཡུ་ཀེན་ལ་དམག་དོན་གྱི་རྒྱབ་སྐྱོར་གྱི་རོགས་དངུལ་གྱི་ཐད་ལ་དཀའ་ངལ་འཕྲད་སྲིད་པའི་སྐོར་ལ་འདི་གའི་གསར་འགོད་པ་ཁར་ལ་བབ་ཀྱིས་བཏང་པའི་གནས་ཚུལ་འདི་དཀོན་མཆོག་དོན་གྲུབ་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། ཨ་རིའི་གྲོས་ཚོགས་ཀྱིས་རྒྱལ་སྲུང་ཐད་ཀྱི་སྔོན་རྩིས་ད་དུང་གཏན་འབེབས་བྱས་མེད་ལ། ཡུ་ཁི་རན་ལ་དམག་དོན་རོགས་སྐྱོར་བྱ་ཕྱོགས་སུ་ཡང་གྲོས་ཚོགས་འོག་མས་འོས་ཤོག་འཕངས་མེད་ན་ཡང་། ཨ་རིའི་དམག་སྡེ་གིས་ཡུ་ཁི་རན་གྱི་མི་ལ་སྦྱོང་བརྡར་སྤྲོད་རྒྱུར་རྩིས་རྒྱག་བཞིན་པ་རེད། It is an essential mission. We འདི་ནི་ལས་དོན་གལ་ཆེན་ཞིག་རེད། ང་ཚོས་སྣང་མེད་དུ་བསྐྱུར་མི་རུང་། དེ་བས་ང་ཚོ་དམག་སྡེ་དང་བཅས་པས་དཀའ་ངལ་འདི་ཐག་གཅོད་རྒྱུར་ངེས་པར་དུ་གྲོས་མོལ་འགོ་འཛུགས་བྱ་དགོས། འདིས་དམག་སྡེ་ཡོངས་ལ་ཤུགས་རྐྱེན་ཆེན་པོ་ཐེབས་ངེས་རེད་ཟེར། ཨ་རིའི་སྐམ་དམག་གི་དམག་དཔོན་ནས་ཨ་རིའི་རླུང་འཕྲིན་ཁང་དུ་བཤད་དོན་ལ། གལ་ཏེ་འགྱུར་བ་ཞིག་མ་བཏང་ཚེ། ཡུ་ཁི་རན་ལ་རྒྱབ་སྐྱོར་དང་བྱང་ཆིངས་ཀྱི་མཉམ་དུ་དམག་སྦྱོང་བྱ་རྒྱུ་ཚུད་པའི་ཨ་རིའི་སྐམ་དམག་གི་ཡོ་རོབ་དང་ཧྥེ་གླིང་གི་དམག་དོན་འགྲོ་སོང་མ་དངུལ་རྫོགས་འགྲོ་ངེས་རེད་ཟེར། ཨ་རིའི་རྒྱལ་སྲུང་ལྷན་ཁང་གི་གསར་འགྱུར་དྲུང་ཆེ་ཡིས་ཀྱང་མ་དངུལ་གྱི་གནད་དོན་གྱིས་ཉེན་བརྡ་གཏོང་གི་ཡོད་པར་བཤད་འདུག། We are definitely vulnerable. We're unable to modernize. འདི་ལ་བརྟེན་ནས་ང་ཚོ་ཉམ་ཆུང་རུ་ཕྱིན་ཡོད་ལ། ང་ཚོ་དེང་རབས་ཅན་དུ་ཡང་འགྱུར་ཐབས་མེད་ཅིང་། བརྒྱུད་རིམ་མཐའ་དག་བསྒྱུར་མི་ཐུབ་ལ། འདི་ནི་ལག་པ་བཀྱིགས་ནས་དམག་འཐབ་བྱེད་པ་དང་འདྲ་ཟེར། One arm tied behind our back. ཡང་ཆེད་མཁས་པས་ཨུ་རུ་སུའི་དམག་འཁྲུག་ལ་ཤུགས་རྐྱེན་ཅི་འདྲ་ཞིག་ཐེབས་མིན་གྱི་ཐད་ནས་བཤད་དོན་ལ། And if you start curtailing training གལ་ཏེ་ཡོ་རོབ་ཏུ་ཡོད་པའི་ཨ་རིའི་དམག་མི་གི་དམག་སྦྱོང་སོགས་ལ་གཏོང་རྒྱུའི་འགྲོ་སོང་ཉུང་རུ་བཏང་ཚེ། འདི་ནི་ཕུའུ་ཀྲིན་ལ་མཚོན་ན་ལེགས་སྐྱེས་ཤིག་སྤྲད་པ་རེད་ཟེར། Another gift to Vladimir Putin. ཨ་རིའི་དམག་མི་ཟུར་པ་དང་ཨ་རིའི་གྲོས་ཚོགས་ཀྱི་ལས་བྱེད་ཟུར་པ་ཡིན་པའི་བྷི་རེ་ཌི་བོ་མིན་གྱིས་ལེགས་སྐྱེས་འདིས་ཨུ་རུ་སུས་མུ་མཐུད་ནས་བཙན་འཛུལ་བྱ་རྒྱུར་སྐུལ་མ་བྱས་པ་དང་འདྲ་ཅེས་ཀྱང་བཤད་འདུག། It's providing Ukraine གལ་ཏེ་ང་ཚོས་དེ་རིང་ཡུ་ཁི་རན་ལ་མཚོན་ཆ་མཁོ་འདོན་བྱས་པ་ཡིན་ན། སང་ཉིན་ཨ་རིའི་མི་གི་ཚེ་སྲོག་བློས་གཏོང་བྱེད་དགོས་ཀྱི་མ་རེད། དོན་ངོ་མར་བཤད་ན་འདི་འདྲའི་ལས་སླ་མོ་ཞིག་རེད་ཟེར། ཉེ་ཆར་ཡུ་ཁི་རན་གྱི་ཕྱི་སྲིད་བློན་ཆེན་གྱིས་CNN་གསར་ཁང་ལ་བཤད་དོན་དུ། གལ་ཏེ་ཡུ་ཁི་རན་གྱི་སྲུང་སྐྱོབ་ལ་མཁོ་བའི་འབར་རྫས་སོགས་འབྱོར་ཡོད་ཚེ། ཨ་བུ་ཌི་བི་ཁ་གྲོང་ཁྱེར་ཁོ་ཚོའི་ལག་ནས་ཤོར་ཡོད་མི་སྲིད་ཟེར། བསམ་ཚུལ་འདིའི་ཐད་ཨ་རིའི་རྒྱལ་སྲུང་ལྷན་ཁང་གི་གསར་འགྱུར་དྲུང་ཆེ་ཡིས། I do. Avdiivka was a ང་ཡང་བཤད་སྟངས་འདིར་འཐད་པ་ཡིན། ཨ་བུ་ཌི་བི་ཁ་རུ་ཡུ་ཁི་རན་གྱི་དམག་ཕྱིར་འཐེན་བྱས་པ་ནི་གྲོས་ཚོགས་ཀྱི་ལས་དོན་ཐག་མ་ཆོད་པས་རེད། དེ་གཉིས་ཐད་ཀར་འབྲེལ་བ་འདུག་ཟེར། Inaction. There is a direct link. འདི་ནི་ཨ་རིའི་རྒྱལ་སྲུང་ལྷན་ཁང་གི་ངོས་ནས་བསྟུད་མར་ཟླ་བ་5་གི་རིང་སྔོན་རྩིས་གཏན་འབེབས་མ་བྱས་པའི་འོག་ལས་དོན་སྒྲུབ་བཞིན་པ་རེད་ལ། ལོ་སྔོན་མའི་ཟླ་12་པའི་ཟླ་མཇུག་ནས་ཡུ་ཁི་རན་ལ་དམག་དོན་རོགས་སྐྱོར་བྱས་མི་འདུག། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་སོགས་དང་། ད་ག་ནང་བཞིན་ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གསན་གཟིགས་གནང་རྒྱུ་ཡོད་པས་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com་བཅས་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།